ཧོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རྒྱུན་རིང་བོ་ཟིག་ག་ད་གི་འདིའི་ཁྱུག་དབྱིངས་ཟེར་གོ་རེ་གོ། ད་འདིའི་ནང་སྐད་ཆ་བཤད་མ་ཐུབ། ད་ཉི་མ་ཁ་ཤས་ཀྱི་རྗེས་ནས་གོ་སྐབས་འདྲ་རག་སོང་ན། ད་ཁ་བཏགས་ཀྱི་སྐོར། ཁ་བཏགས་ཀྱི་བྱུང་ཁུངས། བརྒྱུད་རིམ། དེའི་ལོ་རྒྱུས། དེ་མོ་ཟིག་བཤད་དགོས་བསམ་སོང་། སྤྱིར་ན་ད་ཨ་ཟོ་འབྲོང་ར་ནོར་ནག་གི་སྐོར་འདི་ངས་སྔ་ན་ཚིག་ཟིག་བཤད་ཡོད་ནོ་དེ་རེད། ད་དེའི་ནང་གི་བྱེ་བྲག་ཏུ་གྱུར་པ་ཨ་ཟོ་གཡང་དཀར་ལུག་གཡང་གི་ར་བ་སྒོ་བཞི་གི་ནང་གི་ལུག་གི་ཨ་ཟོ་ལོ་རྒྱུས་དེ། ད་ཨ་ཟོ་རྒྱ་ཆེ་བའི་ཞིང་འབྲོག་མང་ཚོགས་ཐམས་ཅད་ཀྱིས་དུས་ནམ་ཟིག་ག་ད་ཨ་ཟོ་གཡང་དཀར་ལུག་འདི་འདུལ་སྦྱོང་བའི་སྒོ་ཕྱུགས་གི་སྟེང་ནས་ན། དེ་འཕྲོ་དེའི་སྟེང་གི་བ་གཙོ་བོ་རེད། བ་དེ་ཨ་ཟོ་ཡིན་གྱི་ན་ཆི་གི་བེད་སྤྱོད་བཏང་ཡོད་གི། བ་དེ་ཨ་ཟོ་ཡིན་གྱི་ན་ཐོག་དང་བོ་ཐིག་ལེ་ཆི་གི་བརྒྱུས་ཡོད་གི། ད་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་རིག་པ་གི་ལ་ཁ་ནས་བཤད་ན། གནའ་བོའི་མྱི་ཐམས་ཅད་ལ་ཐོག་དང་བོ་ནས་ཨ་ཟོ་ཐག་འཐག་རྒྱུ་གི་རིག་པ་དེ་ཡོང་ནི་མ་རེད། ད་ཨ་ཟོ་ཡིན་གྱི་ན་ཆི་ཟིག་ཟེར་དགོས་རེད་གོ། གཙང་བོའི་ངོ་རུ་ཡོད་པ། ད་ཅིག་ཨ་ཟོ་ཡིན་གྱི་རིག་པ་རགས་མོ་དེ་མོ་གི་ཨ་ཟོ། ད་ཨ་ཟོ་ཆི་ཟེར་དགོས་རེད་གོ། ལུག་གི་ད་བ་ཁ་རེ་ཨ་ཟོ་ཐིག་ལེ་བརྒྱུས་རྒྱུ་དེ་ཡོད་ནི་རེད། ད་ཐིག་ལེ་བརྒྱུས་ད་ལས་ཐིག་ལེ་དེ་མི་བདག་གི་སོང་ནི་རེད། ཨ་ཟོ་ཅིག་ལབ་སི་ར་དེ་ཨ་ཟོ་ཙི་གོ་ལྟ་སོ་མི་བདག་གོ་ཁ་འོ་དེ་མོ་ཡི་ལ་སོགས་པ་དེ་བྱུང་བ་ནི་རེད། མི་བདག་གི་རྨང་གཞིའི་སྒང་ནས་ད་ཁ་བཏགས་བྱུང་བ་ནི་རེད། ཁ་བཏགས་གི་རྨང་གཞིའི་སྒང་ནས་དར་བྱུང་བ་ནི་རེད། དེ་འཕྲོ་དེ་ཤེས་དགོས་ན་ཡིན་ན་མིན་ན་ད་བོད་གི་ཐག་འཐག་ནོ་གི་ཨ་ཟོ་ཡིན་གྱི་ན་ལོ་རྒྱུས་དེ་ཤེས་དགོས་ནི་རེད། ཐག་འཐག་ནོ་རིམ་པ་གསུམ་ཡོད་ནི་རེད། ཐག་འཐག་པ། ཤིན་ཏུ་འཐག་པ། རྣམ་པར་འཐག་པ་ཟེར། ཐག་འཐག་གོ་ནོ་འདི་ཆི་ག་ཟེར་ན་ད་རེ་ལྡེ་ནག་པོ་ཟེར་ཟོ། འོ་དེ་མོ་ཡོད་ནི་རེད། རེ་ལྡེ་ནག་པོ་ཟེར། ད་མཁས་དབང་བཤད་སྒྲུབ་རྒྱ་མཚོ་ཚང་གི་གངས་ཅན་སཱ་ལུའི་སྨན་ལྗོངས་ཀྱི་ལོ་རྒྱུས་རགས་གཟིགས་དུ་བཀོད་པ་ནོར་བུའི་མེ་ལོང་དེའི་ནང་ན་རེ་ལྡེ་འདྲའི་སྐོར་ཐ་སོ། རེ་ནག་པོ་འཐག་ནི་རེད་གསུང་གོ་ནོ་དེ་རེད། ད་དེ་འཐག་པ་ཙམ་རེད། ཤིན་ཏུ་འཐག་པ་ཡིན་ན་ཆི་ག་ཟེར་ན་ད་ཨ་ཟོ་ཙི་གེ་ཟིག་ཞིབ་ཆ་ཅན་འཐག་གི་ལ་ཁ་རི་མོ་བཀོད་གོ་ནོ་དེ། ཤིན་ཏུ་འཐག་གོ་ན་ཆི་ག་ཟེར་ན་ད་དར་གི་སོང་། དར་ཟེར་གོ་ནོ་རྗེས་གྲུབ་གི་ཐ་སྙད་རེད། ཁྱོད་གི་ཀརྨ་ཆགས་མེད་གི་གོས་ཆེན་གི་རྣམ་བཤད་གི་ནང་ན་དར་གི་ཁྱད་ཆོས་བཤད་གོ་རེད། ད་སོ་ད་དགུན་ཁ་དར་ཆགས་བཏང་ནོ་གི་ངོ་འཇམ་པོ་ཡོད་ཀ། དར་དེའི་ངོ་ཞིག་གི་འཇམ་པོ་འཇམ་པོ་དེ་མོ་ཨ་ཟོ་རེད། དར་ཟེར་གོ་ནོ་འོ་དེ་མོ་གི་བ་གི་རེ་འཐག་བཏང་ནོ་དེ་ཡང་དར་ཟེར་ནི་རེད། འོ་ད་འདི་ང་དུས་ཚོད་འདི་ངས་རྒྱས་བཤད་ཟིག་ཡེད་གོ། འདི་ནས་འདི་རེད། ད་ཁ་བཏགས་གི་སྐོར། ཁ་བཏགས་གི་སྐོར་དེ་སྤྱིར་བཏང་ཡིན་ན་ད་བོད་གི་ཡིག་ཆ་ལ་སོགས་པ་གི་དེའི་ནང་ན་གསལ་བོ་ཡོད་ནི་མ་རེད། ཁྱད་པར་དུ་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཚང་གི་དུང་དཀར་ཚིག་མཛོད་ཀྱི་ནང་ན། ད་ཁ་བཏགས་གི་སྐོར་འདི་ཡིག་ཐོག་བ་བཀོད་ལོ་ནི་མེད་གི། དེའི་སྟབས་གི་ད་འདི་ཡིག་ཚང་མེད་གི་དེ་གསུངས་བ་ནི་རེད། དེའི་སྟབས་གི་ད་ཁ་བཏགས་འདི་ངོ་མ་བཤད་ན་ཨ་ཟོ་ལོ་རྒྱུས་ལ་སོགས་པ་དེའི་ནང་ནས་བཙལ་ཡེ་ར་མི་རྙེད་གི། ལྷག་པར་དུ་ཁ་བཏགས་ཟེར་གོ་ནོ་གི་ཐ་སྙད་འདི་མི་རྙེད་གི། འོ་དེ་མོ་ཟིག་རེད། ད་སྔོན་གི་གནའ་བོའི་ཡིག་ཆ་གི་ནང་ནས་ཟེར་གོ་ནི། ད་དེའི་ཕྱིས་སུ་མང་ང་ཡོད་ནོ་དེ་རེད། དེའི་ནང་ན་ད་འདི་ཅིག་ཟེར་དགོས་རེད་གོ། ཙི་གེ་ཟིག་ཤིན་ཏུ་ལྐོག་གྱུར་ལྟ་བུ་ཟིག་གི་སོང་བའི་དོན་ནི་རྒྱུ་མཚན་གྱིས་ད་འདིའི་ནང་ང་ཨ་ཟོ་ཡིན་གྱི་ན་ད་སྐད་ཆ་འདྲ་མི་འདྲ་བཤད་ནི་དེ་མོ་ཡོད་གི། རེད་རེད་རེད། ད་ཁུངས་བཙུན་པ། ལུང་དང་རིགས་པ་གི་ཨ་ཟོ་རྒྱབ་རྟེན་ཡོད་པ་དེ་མོ་གི་ཁ་བཏགས་གི་ཨ་ཟོ་སྐོར་དུ་བཤད་ནི་ཤིན་ཏུ་ཉུང་གི། དེའི་སྟབས་གི་ད་ཁ་བཏགས་གི་སྐོར་འདི་ཅིག་བཤད་ན་བསམ་སོང་། འདི་བཤད་སྲོལ་གང་ཡིན་དུ་ཟེར་བཏང་ན་གཞི་རྒྱ་ཆེའི་རོང་འབྲོག་མང་ཚོགས་ཡིན། ད་ཅིག་ཤེས་ལྡན་མི་སྣ་ལ་སོགས་པ་དེ་མོ་དེ་རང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 ་ལྟ་ཚུལ་རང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 ་ཡོད་རྒྱུ་རེད། རང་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 གི་ཡི་གེ་ལ་སོགས་པ་བལྟས་ད་ལས་གང་འཚམ་གི་རང་རང་སྐད་ཆ་བཤད་ཀྱི་ཡོད་རྒྱུ་རེད། འོ་ད་ག་ནང་བཞིན་ཡིན། ད་བཟོ་ལྟ་ཚུལ་མཐུན་མིན་ལ་མ་ལྟོས་པར་ངས་བཤད་གོ་ནོ་འདི་ད་གཞི་རྒྱ་ཆེའི་རོང་འབྲོག་མང་ཚོགས་ཀྱི་ཁ་བཏགས་ལ་སོགས་པ་གོ་གོ་ནོ། འོ་འདིའི་ཐད་ནས་ཁ་བཏགས་ཀྱི་ལོ་རྒྱུས་ཙིག་རེ་ཤེས་ན་ཧྲ་གི་དུ་བསམ་ནོ་དེ་གཅིག་ཡིན། ད་ཁ་བཏགས་ཀྱི་བྱུང་བ་འདི་འདེད་དགོས་ན། གནའ་བོའི་མི་བདག་ཟེར་གོ་ནོ་དེ་ཐུག་དང་ནི་རེད། ད་མི་བདག་གི་བྱུང་བ་འདི་ངོ་མ་བཤད་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་བཟོ་འགྱུར་འཕེལ་རིམ་ཁྲོད་ནས་ཟེར་ན་རེད། ཤེས་རིག་གི་འཕེལ་རིམ་ཁྲོད་ནས་ཟེར་ན་རེད། ཤིན་ཏུ་གལ་ཆེ་པོ་ཟིག་སོང་འདུག་རེད། མི་བདག་ཟེར། འདི་ད་བཟོ་འགྱུར་ཡི་གེ་རྙིང་བ་ལ་སོགས་པ་གི་ནང་ན་མང་ང་ཡོད། བཟོ་རྒྱུ་གཉའ་ཁྲི་བཙན་པོ་འདི་ལྷ་ཡུལ་ནས་མི་ཡུལ་ལ་འབབ་གོ་རིས། བཟོ་རྒྱུ་མི་འགྲེང་ཟངས་གཡག་ལག་པ་འཇུས། མི་སྐེ་ཐེམ་སྐས་བཟོ་ཞབས་བཞག་གི་ཟེར་ཟེར་རྒྱུ་འདི་རེད། དེའི་སྐབས་ཀྱི་མི་འགྲེང་ཟངས་གཡག་ཟེར་གོ་ནོ་དེ་ཆི་ཟིག་རེད་དེ་ཟེར་བཏང་ན། དེའི་མགོ་ཁུངས་དེ་འདེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། གནའ་བོའི་དུས་ཀྱི་མྱི་ཐམས་ཅད་ལ་ཆི་ག་ཟེར་ན་ད་ལྷ་ཡུལ་ནས་མི་ཡུལ་ལ་འབབ་སྐྱེས་གོ་གི་ཐེམ་སྐས་ཟིག་ཡོད་ནོ། དེ་མོ་གི་བཟོ་རྒྱུ་ན་འདུ་ཤེས་དེ་ཡོད་ནི་རེད། དེའི་མྱིང་ང་ཆི་ག་ཟེར་ནི་རེད་ཟེར་བཏང་ན། བར་སྣང་དེ་ཟེར་ནི་རེད། བར་ཟེར་གོ་ནོ་གནམ་ས་གཉིས་ཀྱི་བར་རེད། སྣང་ཟེར་གོ་ནོ་འོད་ཀྱི་དོན་དག་རེད་བ། སྣང་བྱེད་ཟེར། འོ་དེའི་བར་དུ་ན་འོད་ཟིག་ག་སྐྱ་ཐག་ཟིག་བཟོ་རྒྱུ་ན་ད། མི་ཡུལ་ནས་ལྷ་ཡུལ་ལ་འཐེན་ནས་བཞག་གོ་འདོད་སྐྱེས་ཀྱི་བསམ་པ་འདི་ད་ནར་མར་སྐྱེ་གི་ཡོད་ནི་རེད། དེའི་རྒྱུན་དུ་སྐྱེ་གི་ཡོད་ནི་རེད། འོ་དེའི་མྱིང་ང་བཟོ་རྒྱུ་ན་དམུ་དག་དེ་ཟེར་ནི་རེད། དམུ་དག་ལ་འཇུས་ཏེ་ད་ཁྲི་བདུན་ན་རེ་རེ་བཞིན་ལྷ་ཡུལ་ལ་ཕེབས། འོ་ལགས་སོ། འོ་ད་འདི་ནི་འདི་རེད། གོང་ནས་ངས་དམུ་དག་ཟེར་གོ་ནོ་གི་དེ་གི་ད་ཅིག་ཟེར་དགོས་རེད་གོ། བྱུང་རིམ་ཟེར་དགོས་ནི་རེད་གོ། ཙི་གེ་ཟིག་བཤད་ནོ་དེ་རེད། ད་མགོ་འབུས་ཙམ། ད་དམུ་དག་ཟེར་གོ་ནོ་གི་དོན་དག་འདི་ཤེས་སོང་ན། དེའི་རྨང་གཞིའི་སྟེང་ནས་ངས་ཆི་ཟིག་བཤད་ན་འདོད་གོ་ནི་རེད་དེ་ཟེར་བཏང་ན། ད་ལྷ་ཡུལ་ནས། དེ་མི་ཡུལ་ནས་ལྷ་ཡུལ་ལ་འགྱོ་སྐྱེས་གོ་གི། ད་འོད་སྐྱ་ནུར་བོ། འོད་ཀྱི་ཐག་པ་དེ་ཟེར་གོ་ནི་ར། འོད་ཀྱི་ཐག་པ། འོ་དེ་ད་ཆི་ག་ཟེར་ན་ད་ཕྱིས་སུ་བ་ཁ་རི་མཚོན་གི་བཞག་གོ་ནི་རེད། ལུག་གི་བ་ཁ་རི། ལུག་གི་བ་དེ་བཟོ་བརྒྱུས། ད་བརྒྱུས་ཟེར་གོ་ནི་ར། ད་ཨ་ཐུར་གི་བཟོ་གི་ན་ད་བཟོ་ད་ཅིག་ཟེར་གོ་རེད་གོ། ཡ་ཐུག་མ་ཐུག་བཟོ་སྤེལ་ད་ལི་དེ་གི་ད་བརྒྱུད་ཐུབ་གི་ཡོད་འདུག་ཅིག་གོ། འགྲོ་བ་མིའི་རིགས་རེད་དྲ་ར། ད་དེ་ཙི་གེ་ཟིག་ལྷབ་ལྷུབ་ཡི་ནར་ནར་ཡི། དེ་གི་ད་ལི་བཟོ་གི་ན་ད་འོད་དེའི་ཁ་མ་ད་ཆི་ག་ཟེར་ན་ད་ནགས་ཀླུང་ཆུ་ཀླུང་ལ་སོགས་པ་དེའི་མགོ་འདྲེན་ནོ་ནི་རེད། དེ་ཁ་རི་ཆི་ཟིག་མཚོན་གི་དེ་ཟེར་ན་ད་མི་ཡུལ་ནས་ལྷ་ཡུལ་ལ་འགྱོ་སྐྱེས་གོ་ཡིན་ཟེར། ད་བཀྲ་ཤིས་པ་ཡིན་ཟེར། དོན་འགྲུབ་པ་ཡིན་ཟེར། ད་སེམས་མ་དེ་ཉར་དོ་ནི་རེད། འོ་དེ་མྱིང་ཆི་ག་ཟེར་ན་ད་བོད་གི་བཟོ་ཡུལ་སྐད་རྙིང་བ་གི་དམུ་དག་དེ་ཟེར་ནི་རེད། རྒྱ་གར་གི་སྐད་གི་དེ་མྱིང་ང་སི་ཏཱ་དེ་ཟེར། སི་ཏཱ་ཟེར་གོ་ནོ་དུས་རབས་ད་11པ་གི་ནང་མར་པ་ཆོས་ཀྱི་བློ་གྲོས་གི་མཛད་ནོ་གི་ཡུལ་མ་ག་དྷའི་སྐད་དུ་བྲིས་པའི་བསྟན་བཅོས་གི་ནང་ན་བཟོ་བལ་གྱིས་དུབ་པའི་ཐིག་ལེ་དེ་ཟེར། འོ་དེ་ད་ཞེ་གི་གནད་འགག་ཆེ་ནི་རེད། དེ་ལ་སོགས་པ་ད་བཟོ་གི་ནགས་ཀླུང་ཆུ་ཀླུང་ལབ་ཙེ་བསྟོད་གོ་ན་ལ་སོགས་པ་གི་མཚོན་པའི་བཟོ་གི་ན་ཡུལ་སྲོལ་གོམས་གཤིས་གི་ནང་ནས་ད་དམུ་དག་དེ་བེད་སྤྱོད་བཏང་ཡོང་ནི་རེད། ད་དེ་ཕྱིས་སུ་བ་གི་ལོག་སོང་ནི་རེད། བ་གི་ལོག་རྒྱུའི་རྒྱུ་མཚན་ཆི་ག་ཟེར་ན་ད་བཟོ་གནམ་ས་གཉིས་ཀྱི་བར་ན་ཡོད་ནོ་གི་འོད་དེ་ར་དཀར་བོ་ཡིན་ནི་རེད། ལུག་གི་བ་དེ་ར་ཕལ་ཆེ་བ་དཀར་བོ་ཡིན་ནི་རེད། ད་བཟོ་གི་ན་ཞིང་འབྲོག་མང་ཚོགས་སྐད་ཆ་ནང་ཆི་ཟེར་ནི་རེད། གཡང་དཀར་ལུག་དེ་ཟེར་ནི་རེད། ལུག་ཕལ་ཆེ་བ་དཀར་བོ་ཡིན་ནི་རེད། ནོར་ཕལ་ཆེ་བ་ནག་པོ་ཡིན་ནི་རེད། འོ་དེའི་སྟབས་ཀྱིས་ད་བཟོ་གི་ན་ད་བ་གི་བཟོ་གི་ན་ད་དམུ་དག་དེ་བྱུང་བ་ནི་རེད། དེའི་སྐབས་སུ་འགྲོ་བ་མིའི་རིགས་ཆི་ག་ཟེར་ཀ་ཁའི་ཐག་འཐག་ཡི་བཟོ་གི་ཐག་འཐག་རྒྱུ་གི་རིག་པ་དེ་ཕལ་ཆེར་བྱུང་བ་ནི་མ་རེད། ད་འདི་བཤད་དགོས་ན་ཆི་ག་ཟེར་ན་ད་ཕྱུགས་ལས་གི་ལོ་རྒྱུས་དེ་བཤད་དགོས་དང་ནི་རེད། ཕྱུགས་ལས་གི་ལོ་རྒྱུས་གི་ནང་ནས་ར་ད་བཟོ་གི་ན་ལུག་གི་བྱུང་བ་དེ་བཤད་དགོས་ནི་རེད། ངས་སྔ་ན་བཤད་མྱོང་བ། ལུག་ཐོག་དང་པོ་རི་དྭགས་རེད་ཟེར། དེ་ནས་གཡུང་དྭགས་ཧབ་ནི་རེད་ཟེར། དེ་ནས་སྒོ་ཕྱུགས་ཧབ་ནི་རེད་ཟེར། གོ་རིམ་མང་ང་བརྒྱུད་དགོས་ནི་རེད་ཟེར། ཞེ་གི་གནད་འགག་ཆེ་པོ་རེད། ལུག་འདི་བཟོ་གི་ན་ཆི་གི་ད་ལི་སྒོ་ཕྱུགས་སུ་བཏང་བཏང་ནས་ན་ཆུ་ཀ་ཆེམ་ཀ་ཁོད་གི་མ་གི་ནང་ན་འབྲོང་ཕོ་མོ་བསྟུན་ནས་འབྲི་གཡག་དང་། བཟོ་སྒོ་གནའ་ལ་སོགས་པ་འདི་བསྟུན་ནས་ལུག་དེ་བཟོས་པ་ཡིན་དེ་བཟོས་པ་རེད། དེ་གནད་འགག་ཆེ་པོ་རེད། ད་ངས་དེ་བཟོ་བོད་ལྗོངས་ཞིང་འབྲོག་ཚན་རིག་ཁང་གི་རྣམ་གྲངས་གི་ནང་ན་བཟོ་གི་སྒོ་ཕྱུགས་འདུལ་སྦྱོང་གི་ལོ་རྒྱུས་དེ། འོ་ད་དེ་རེད། གོང་ནས་ངས་ད་དམུ་དག་གི་སྐོར་དུ་བཤད་ནོ་དེ་རེད། འོད་གི་བཟོ་གི་ཐག་པ་སྐྱ་ནུར་བ། བཟོ་གི་མི་ཡུལ་ནས་ལྷ་ཡུལ་ལ་འགྱོ་སྐྱེས་གོ་གི་འོད་གི་ཐག་པ་དེ་བཞུགས་ནས་ལུག་གི་བ་དཀར་བོ་གི་བཟོ་གི་ན་ད་ཐིག་ལེ་འདྲ་བརྒྱུས་ད་དང་དེའི་ཚབ་ཡིན་ནི་རེད། དེ་ད་གནའ་བོའི་དུས་གི་ཤིན་ཏུ་གནའ་བོའི་དུས་གི་མྱི་ཐམས་ཅད་གི་འདུ་ཤེས་གི་ནང་ནས་སྐྱེས་ནོ་གི་བཀྲ་ཤིས་པ་དོན་འགྲུབ་པ། མི་ཡུལ་ནས་ལྷ་ཡུལ་ལ་འགྱོ་སྐྱེས་གོ་གི་བཟོ་གི་མཚོན་རྟགས་ལྟ་བུ་ཟིག་ངོས་བཟུང་། ད་དེའི་ཕྱིས་སུ་ཆི་ག་ཟེར་ན་ཚོ་བ་གི་ཚོ་དཔོན་ཡིན་ན་རེད། མྱི་སྤྱི་སེམས་ཅན། མྱི་ལྷག་བསམ་ཅན། བཟོ་མྱི་ཐམས་ཅད་གི་བཟོ་གོང་དུ་བཀུར་བའི་རྗེ་བོ་དཔོན་པོ་དེ་ཐམས་ཅད་ལ་ཡང་ཆི་ག་ཟེར་ན་ད་བཟོ་བཀྲ་ཤིས་པ་ར་དོན་འགྲུབ་པའི་ཆེད་དུ་བ་དཀར་བོ་གི་བཟོ་གི་ན་ཐིག་ལེ་འདྲ་བརྒྱུས་དང་སྐེ་ཧང་ངེ། འོ་དེ་གི་ད་ལི་ད་ཁ་བཏགས་གི་ཐོག་མ་དེ་དེ་གི་བྱུང་ནི་རེད། དེའི་མི་ཚད་གི་ད་རུང་བཟོ་ཆི་ག་ཟེར་ན་ད་དེ་ལྟ་བུའི་བཟོ་གི་ན་ད་དཔོན་པོ་དང་ རྗེ་བོ་ལ་སོགས་པ་གི་ཁ་འོག་ན་ཡོད་ནོ་གི་འུ་ཟོ་གི་མྱི་ཐམས་ཅད་ལ་ཆི་ཟིག་བྱུང་བ་ནི་རེད་ཟེར་ན་སྦྲ་ནག་ཟེར་དང་། འུ་ར་ཟེར། བོད་གི་ད་འུ་ཟོ་ཤར་རྒྱུད་གི་འབྲོག་པ་གི་འུ་ཟོ་སྐད་ཆ་གི་ནང་ནས་འུ་ར་དེ་ཟེར་ནོ། ད་འདི་འུ་ཟོ་སྒྲ་འབྱིན་སྟངས་ལ་སོགས་པ་སྣ་ཚོགས་ཟིག་ཡོད་ན་དྲ་དོན་ལ་ཡིག་ངོས་ན་ཡོད་ནོ་གི་སྦྲ་དེ་རེད། འོ་སྦྲ་ནག་དེ་ད་ཆི་ག་ཟེར་ན་ཁ་ཚུབ་དཀར་བོ་སྤ་ལས། ལུག་གི་བ་ཁ་རེ་འུ་ཟོ་གི་ན་ཁ་ཚུབ་དཀར་བོ་འཐག་གི། ད་དེའི་ནང་གི་འདུས་སྡོད་བྱེད་པའི་མྱི་ཐམས་ཅད་གོ་ད་ཆི་ག་ཟེར་ན་རྗེ་བོ་ལ་བློ་དཀར་ར། འུ་ཟོ་གི་ན་ནམ་མཁའི་ལྷ་ལ་དད་པ་ཡོད་ཟེར་ད་དང་ད་ཁ་ཚུབ་དཀར་བོ་དེ་བརྒྱབ་ནི་རེད། ཁ་ཚུབ་དཀར་བོ་དེ་ཆི་ག་ཟེར་ན་ད་ནམ་མཁའི་ཡང་ལྟ་སོ་རེད། ཕལ་ཆེར་འུ་ཟོ་གི་ན་འབྲོག་པ་ཟིག་ན་ཁ་ཚུབ་ཟེར་རེ་ལ་འུ་ཟོ་གི་ན་དྲན་ནས་ཁྱེར་འོང་ནི་རེད། ཆི་ཟིག་དྲན་ནས་ཁྱེར་འོང་ནི་རེད་ཟེར་ན་བ་དཀར་བོ་གི་འཐག་ནོ་གི་འུ་ཟོ་གི་ན་ཐག་དེ་མོ་ཟིག་ད་ཡིད་ལ་དྲན་ནས་ཡོང་ནི་རེད། དེ་ཁ་ཚུབ་དེ་ད་ཆི་ག་ཟེར་ན་ད་ཡང་མི་བདག་གི་མཚོན་རྟགས་གཙོ་བོ་ཞིག་རེད། ཁ་ཚུབ་ནང་ནས་ཆི་ག་ཟེར་ན་ནམ་མཁའི་མཐོངས་པ་ལྟ་གོ་ནི་རེད། དེའི་སྟབས་ཀྱིས་སྦྲ་ནག་དེའི་ནང་ན་བསྡད་ཡོད་ནོ་གི་མྱི་ཐམས་ཅད་ཀྱི་ཁ་གི་ཚུབ་ལྟ་བུ་རེད། རང་འདྲའི་འུ་ཟོ་གི་སྨྲ་ཤེས་ཀྱི་ཁ་དེ་ད་མ་རེད་ར། དེ་ཐམས་ཅད་ལ་ཁ་གི་ཚུབ་ལ་འུ་ཟོ་གི་ན་ད་བ་དཀར་བོ་གི་འུ་ཟོ་གི་ན་ད་གི་ཐག་འཐག་གི་ད་དེའི་འུ་ཟོ་མཚོན་དོན་དུ་ཡོད་ནི་རེད། དེའི་སྟབས་ཀྱིས་ད་འུ་ཟོ་གི་ན་སྦྲ་ནག་འདི་གི་ཁ་ཚུབ་དཀར་བོ་རྒྱག་ནོ་འདི་ཡང་ཞིག་གི་དོན་དག་འུ་ཟོ་གི་ན་མཚོན་རྟགས་གལ་ཆེན་པོ་ཟིག་ཡོད་ནི་རེད། འདི་ངེས་པར་དུ་ཞིབ་འཇུག་བྱེད་དགོས་ནི་རེད། འུ་ཟོ་གི་ན་ད་སྦྲ་ནག་འདི་ཆི་ག་ཟེར་ན་བཀའ་ཐང་ལ་སོགས་པ་དང་བོད་ཀྱི་དམག་གིས་སྦྲ་ནག་ཕུབ་ནས་ན་དེ་ཟེར་ཡོད་ག། ད་དམག་ལུགས་ཟིག་ཡིན་ནི་རེད། ལྟེབ་འཆིང་སྒྱོགས་གསུམ། ལྟེབ་པ་དང་འཆིང་བ་དང་སྒྱོགས་པ་ལ་སོགས་པ་ཤིན་ཏུ་སྟབས་བདེ་ནོ་གི་ཁིར་གི་སྡོད་གུར་དེ་མོ་ཟིག་ཡིན་ནི་རེད། འདི་འུ་ཟོ་གི་ན་ཁ་ཚུབ་དཀར་བོ་དེ་དག་དེའི་འུ་ཟོ་གི་རྒྱུ་མཚན་ལ་སོགས་པ་དེ་ཤེས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། གཅིག་ང་ཚོ་འུ་ཟོ་འདི་ཁ་བཏགས་གི་འུ་ཟོ་གི་ན་བྱུང་བ་འདི་ཁ་བཏགས་ཟེར་གོ་ནོ། ཁ་ཚུབ་བཏགས་པ་ཟེར་གོ་ནོ་འུ་ཟོ་ཐ་སྙད་དེ་དེའི་དོན་དག་ནི་རེད། ཁ་བཏགས་དེ། དེས་ན་ད་འདི་ཞིག་གི་འུ་ཟོ་གི་ན་ད་ཞིབ་འཇུག་བྱེད་རྒྱུ་དེ།